ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ངེད་ཀྱིས་ག་རེ་སྟོན་དགོས་ལབ་ན། ད་ང་ལྡི་ལི་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། ད་ནམ་རྒྱུན་ང་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ངེད་ཀྱིས་དེ་རིང་བྷི་རིཕ་གཅིག་སྟོན་དགོས་ར། ཨ་ནི་འགྲོ་ད་ང་ཚོ་ངས་སྟོན་འོང་ངས་ག་རེ་བྱེད་ཀྱི་ཡོད་མེད། དེ་ཚང་མ་དེ་ཉལ་ཞིག་ད་ང་དེ་ནང་ལ་ལས་ཀ་བྱེད་དགོས་རེད། ངས་སེ་ནི་ཊའི་ཛར། དེ་ངའི་ཚེམ་བུ་འཁོར་ལོ། ད་ང་དེ་ཚེམ་རྒྱུ་དེ་ར། ཤེས་དེ་སྐད་ཆེ་སོ་སོ། འདི་ངའི་གྲོགས་མོ། འདི་རེད་ངའི་ཚེམ་བུ་འཁོར་ལོ་འདི། ཉི་མ་གཉིས་ཀ་ང་འདི་མཉམ་དུ་སྦྱར་ཏེ། འདི་བྱས། ཨ་ནི་འདི་ཨིན་ཊར་ལོག་འདི་རེད། ཨ་ནི་འདི་ནི་ངེད་ཀྱི་མོ་ཌེལ་འདི་ཚོ་རེད། འདི་འདི་འདི། ཨ་ནི་གསུམ་པ་ངའི་ཀའུན་ཊར། ད་ང་དེ་ལ་དུག་ལོག་གཏུབ་དགོས་ར། བཞི་པ་འདི་ངེད་ཀྱི་པྲེ་སི། ལྔ་པ་འདི་ངེད་ཀྱི་དེབ་ཌའི་རི་འདི། སི་ཊར་ཊི་བ་ན། དེ་འདི་ངའི་ཌའི་རི། འདི་འདི་འདི། འདི་ནང་ལ་དེ་འདྲའི་རས་མང་པོ་སྦྱར་ད། འོ་འདི་ག་རེ་ལབ་ན་ནི་ཁོ་རང་ཚོ་གི་དུག་ལོག་གི་འདི་རེད། ཀ་ཊིང་འདི་ངས་དེ་སྦྱར་ཞིང་ག་ཅི་ལབ་ན། མཚམས་མཚམས་མི་ཁོ་རང་ཚོ་ཡང་ཚོང་ཁང་ནང་ལ་ཡོང་མ་ཐུབ་པ་བྱས་ཨ་ནི། དོ། ཁོ་རང་ཚོ་མེ་ཤར་མེན་ཊི་ཡོད་ན་ནི་མི་གཞན་པ་ལག་པ་ལ་དུག་ལོག་ཚོ་བསྐུར་གི་འདུག་ཨ་ནི་ཕོན་བཏང་ནས་བསྐུར་གི་འདུག་ར། ཨ་ནི་མེ་ཤར་མེན་ཊི་རྙིང་པ་རང་འཇགས་ནང་ལ་བཟོ་རོགས་བྱས་ཨ་འདྲ་ལབ་ཀྱི་འདུག་ར། ཨ་ནི་ཧོ་ལ་ཨ་ནི་ལས་སླ་པོ་དེ་ཡང་གི་ཡང་གི་ཡང་མེ་ཤར་མེན་ཊི་ལེན་དགོས་མི་འདུག་དེ་ཕྱིན་རེད། ཨ་ནི་ལོག་ཌའུན་ད་ལོག་ཌའུན་ལ་ཡག་པོ་དཔེ་འདུག་ཡ། ཁ་ལོར། མེ་ཤར་མེན་ཊི་མ་ལེན་ནས་འགྲིག་ད་ཡང་། ན་ཚ་གང་བྱུང་མང་བྱུང་ཡོད་ན་ད། ཁོ་རང་ཚོ་དུག་ལོག་བསྐུར་འདུག་ར། དུག་ལོག་བསྐུར་ན་ནི་ལག་པ་ལ་སེ་ནི་ཊའི་ཛར་བྱས་ནས་ཡང་བཙེམ་བཞག་ན་འགྲིག་ད། དེ་ཡག་པོ་འདུག་དེ། ཚང་མ་དེ་ཚང་མ་ག་ཅི་རེད། ཚང་མ་གི་མེ་ཤར་མེན་ཊི་བྱས་ཡོད་དེ་ལ། གསར་པ་འདི་ལེན་ན་ཀ་སི་ཊ་མར་གསར་པ་འདི་ལེན་ན་ཨ་ནི་ཁོང་ཚོ་གི་མེ་ཤར་མེན་ཊི་བྱས་ཡོད་ར། རྙིང་པ་ཚོ་ཡང་རྙིང་པ་ཅིག་དུག་ལོག་སྦྱར་ཡོད་ར། ཁོང་ཚོ་འོ་འདི་རང་འཇགས་འོ་འདི་མེ་ཤར་མེན་ཊི་ལ་བཙེམ་བཞག་ན་འགྲིག་ད་ཡང་ཁོང་ཚོ་ལེགས་འདུག་ཡང་འོ་འདི་མེ་ཤར་མེན་ཊི་འགྲིག་འདུག་ན་དུག་ལོག་ཕི་ཊིང་ཡག་པོ་ཆགས་ཡོད་ན་ཨ་ནི་འོ་འདི་རང་འཇགས་བཙེམ་རོགས་ཞེས་ད་ལེགས་འདུག་ར། ཨ་ནི་འོ་འདི་བཞིན་འདི་བཞིན་འདི་རི་མའིན་ཌི་བྱས་ནས་བཞག་ཡོད་དེ་དེ། གཉིས་གཉིས་བརྒྱད་དེ་ག་ལ་ན་ཡང་སལ་ཝར་ཀུར་ཏ་ར། རྒྱ་གར་གྱི། ཨ་ནི་འདིར། མཚམས་མཚམས་ཡང་ར་ཤི་མང་པོ་ལས་ཀ་མང་པོ་ཡོད་དུས་ཙམ་པ་ནས་ཨ་ནི། དུག་ལོག་ཚང་མ་གཅིག་པ་གཅིག་པ་རུ་ཆགས་ཡོད་དེ། རྒྱ་གར་ཚོ། དམར་པོ་ཡིན་ན་དམར་པོ་མ་རྐྱང་བྱས། ཨ་ནི། པིང་རོ་ཡིན་ན་པིང་རོ་ཨ་ནི། གཞན་དག་འདི་ལྟ་ཀུར་ཏ་དེར་ཌི་ཛའིན་ལོགས་ལོགས་ཡོད་ར། སལ་ཝར་འདི་ཚང་མ་གཅིག་པ་གཅིག་པ་པི་ལེན་ར་སལ་ཝར། འདི་བྱས་ནས་སལ་ཝར་གྱི་འདི་བྱས། མཉམ་དུ་མཉམ་དུ་བཏགས་བཞག་ན་ཨ་ནི་ཧ་གོ་ད་ལམ་སང་ལམ་སང་སྤྲད་ལ་ལས་སླ་པོ་འདུག་ཡ། འདི་ཌའི་རི་འདི་ད་ལོ་ག་ཅིར། ད་ང་ཚེམ་བུ་རྒྱག་ནས་ལོ་10་འགྲོ་ད་ར་ཡ་ཚོང་བ་ཚེམ་བུ་རྒྱག་ནས། རྙིང་པ་འདི་འདི་ངེད་ཀྱི་ཅི་འདིར་འདི་འདི་ངེད་ཀྱི་ལོ་འདི་གི་ཌའི་རི་འདི་འདིར། ད་རྙིང་པ་རྙིང་ག་ཆགས་ད། ཁ་ཤས་སྙིང་རྗེ་འདི། ད་མི་རྙིང་པ་འདྲ་ཡོད་ར་རྙིང་པ་ལ་ནི་རྨོ་འདྲ་ཡོད་ར། ཁོང་ཚོ་ཡོང་མ་ཐུབ་བྱས་ཨ་ནི་ཕོན་བཏང་གི་རེད། ཨ་ནི་ཁོ་རང་ཚོ་བུ་ཡིན་ནའི་རེད། སུ་ཡིན་ནའི་འོ་འདི་ལག་པ་ལ་བསྐུར་ད། ཨ་ནི་མེ་ཤར་མེན་ཊི་འདི་བཞག་ན་ཨ་ནི་ལས་སླ་པོ་འདུག་ཨ་ནི་འོ་འདི་རང་འཇགས་ནང་བཙེམ་རོགས་ཞེས་ལབ་ད། ཨ་ནི་ཁོང་ཚོ་མ་ཡོང་ནས་ཁྱད་མི་འདུག་ཨ་ནི་འོ་འདི་མེ་ཤར་མེན་ཊི་རང་འཇགས་ལ་བཙེམ་བཞག་ནས་ད། འདི་སྔོན་མ་ལོག་ག་ཅིག་རེད། ལོ། འདི་ད་ལོ་བ་བྱས། འདི་ངེས་ཅི་གཞན་པ་ཡང་འདི་ངེས་ཅི་རྙིང་པ་ཚོ་ཡང་ཞེ་དྲག་བཞག་གི་མེད་ཡ། ཁ་ཅིག་ལ་ནི་གད་སྙིགས་མ་གད་སྙིགས་རོ་མང་པོ་དང་གད་སྙིགས་རོ་ཆགས་འདི་ཡ། མང་པོ་ཡོད་ཤེ་ན་ངས་གཡུག་ཤེས་ང་། འདི་ངའི་ཚོང་ཁང་གི་ཁེབས་དྲ་རུ་ད། ལེམ་ལེ་རོ་གཅིག་བཟོས་རེད་ད། འདི་རེད། साड़ी स्टिचिंग, सूट, कुर्ते, सभी तरह के सूट सिले जाते हैं। ད་འདི་བྱས། ཨ་ནི་འདི་ད་साड़ी स्टिचिंग ལབ་ཤག་ད། འོ་འདི་འདིར། འདི་བླ་འུ་སི་བྱས། ས་རི་འདི་འདིར་འདི། འདི་ད་ས་རི་འདི། ས་རི་འདི། ས་རི་སི་ཊི་ཅིང་ལབ་ན་ས་རི་རེ་ཌི་མེཌ་བཟོས་ཡོད་རེད་ད། ས་རི་མདུན་ལ་ཁོང་ཚོ་ཏབ་ཙི་མང་པོ་རྒྱག་ཏབ་ཙི་མང་པོ་རྒྱག་ཤག་ད། འོ་འདི་ཁོ་རང་ཚོ་མ་རྒྱག་བྱས། ཁོང་ཚོ་ཁ་ཤས་ས་རི་གྱོན་མ་ཤེས་ན་ཨ་ནི་ཕུད་འགྲོ་ད་ཁོང་ཚོ། འོ་འདི་མ་ཕུད་ཆེད་དུ་ང་ཚོས་ངེད་ཀྱིས་རེ་ཌི་མེཌ་བཟོས་ཡོད་རེད། འདི་ནང་ལོགས་ལ་ར་བར། ཨེ་ལ་སི་ཊིག་བླུགས། དེ་ནང་ལོགས་ཨེ་ལ་སི་ཊིག་བྱས། ཁོ་རང་སྐེད་པ་གི་ཚད་ཨེ་ལ་སི་ཊིག་བྱས། ཨ་ནི་འདི་ལ་ཧུག་ཡོད་རེད། དེ་རེ་ཌི་མེཌ་བཟོས་ཡོད། ཨ་ནི་ཁོ་རང་ཚོ་ཏབ་ཙི་འདི་ཁྱེད་རྒྱག་དགོས་མ་རེད། ཨེ་འདྲས་ནི་སྐོར་ར་ཞིག་བརྒྱབ། ཨ་ནི་ཡར་བཞག་ཡ་ཌའི་རེག་ཏབ་ཙི་ད་ཚང་མ་ངས་སྔོན་ནས་བརྒྱབ་ཚར། ཨ་ནི་འདི་ནང་ལོགས་ས་རི་འདི་རེད། གྱོན་ཤར་ཤར་དེ་དེ་གི་ང་ཚོ་ཇ་མ་གྱོན་གི་ད། འོ་འདི་ནང་ཤིར་ཨ་འདྲ་བཞིན་ཧུག་བརྒྱབ། ཨ་ནི་ཡ་དཔུང་པ་སྒང་ལ་བཞག་ཡ་གཅིག་པོར་ཁྱེད་སྐུ་བྱོན་མ་དེ་ལ་ཡང་ཁྱེད་སིམ་པལ། བྱས་པ་ཡང་རྒྱ་གར་ཚོ་ཡང་ཏབ་ཙི་ལྔ་དྲུག་བརྒྱབ། ཨ་ནི་ནང་ལོགས་འདྲ་བྱེད་པ་ད། འདི་བྱེད་མ་རེད། དེ་སྐོར་ར་ཞིག་བརྒྱབ་ནས་ཤར་རྒྱག་གྱོན་ཤར་ཤར་བཟོས། ཨ་ནི་འདི་གང་འདི་ཚང་མ་གང་གི་ཀུར་ཏར་ད་ར། འདི་ངེད་ཀྱིས་བཟོས་ཤར་ཤར། ཚང་མ། ངས་བཙེམས་ཡིན་ཚང་མ། ད་ང་ཉིན་གུང་ཨེ་འདྲའི་རོ་ཆི་ལས་ཀ་རོ་ཆི་ར། འདི་ཚང་མ་ངས་བཙེམས་ཤར་ཤར་ཡིན། ད་ང་དེ་རིང་འདི་དུག་ལོག་ཅིག་དེ་རིང་ག་རེ་བཟོས་ཡིན་ལབ་ན། ད་ང་འདི་རིགས་རྒྱུ་ཆ་ཅིག་གཅིག་བཟོས་འོ་བསམ་ས་ར། རྒྱ་གར་གྱི་གའུན། རྒྱ་གར་ཕྲུ་གུ་གི་གའུན་ཅིག་བཟོ་རོགས་བྱས་ས། ད་དེ་རིང་གི་ངེད་ཀྱི་འདིར་ད་དེ་རིང་འདི་གི་རེ་ཆ་རྒྱུ་ཆ་འདི་གི་དེ་སྤྲོ་བེ་ད། འདི་ནང་ལོགས་ལ། ལའི་ནིང་ལ་ནི་བླུགས་ཡ་ཅོ་ར་འོན་ཏེ་བླུགས། ཨ་ནི་གའུན་འགྲོ་ཅིག་བཟོས། གའུན་བཟོ་ཡ་དེ་རིང་རྒྱ་གར་གྱི་ཅིག་ལ་སྟ་ར། སྤུ་གུ་ཡོད། བུ་མོ་ཅིག་རོང་འདི་ཅིག་བཟོ་རོགས་བྱས་ར་ཟེར་ནས་སྤུ་གུ་ག་ཅིག་ཞེ་དྲག་ལེན་གྱི་མེད། ཁ་ཅིག་ལ་ནི་པེ་ཤ་ལེན་ལས། འདི་འདུག་ཁག་པོ་རུ་སྟེ་སྤུ་གུ་ཅིག་པེ་ཤ་ལེན་ནས་གཞན་མི་རྒན་པ་ཅིག་བཟོས་ན་ཡང་ལམ་སང་འདུག་ང་ཚོ་ཀྲག་ཀྲག་ལའི་ཅོ་གི་འདི་གམ་འདི་ལེན་གྱི་རེད། འདི་གམ་འདི་ཡོད་ལའི་ཅོ། སྤུ་གུ་ཅིག་ཡང་ལེན་དེའུ་ཞེ་དྲག་ལའི་མི་འདུག་ཡང་དུས་ཚོད་ད་ད་ག་རང་ཅག་འགྲོ་རེད། སྤུ་གུ་ལ་ནས་ཡང་ད་རིང་པོ་ཡོད་ད། སྤུ་གུ་ད་མ་རེད། བུ་མོ་ད་བུ་མོ་རེད། བུ་མོ་ཆེན་པོ་རེད། ཡང་ཨེ་གམ་སི་དེ་བྱིང་མེད་ཡ། ད་དེ་རིང་ངས་གང་བཟོས་དགོས་ལ་ནི། མོ་རང་སྙིང་རྗེ། བཟོ་རོགས་ད་བཟོ་རོགས་ལ་ནི་མང་པོ་ཞིག་ལ་སྟ་ར་རེ་བ་རེ་སྐྱ་སི། ངས་ལན་བཟོས་ཤོག་ཁྱེད་མར། ཨ་ནི་སྟོན་འོ་དེ། བཟོས་ཚར་ན་ཨ་ནི་སྟོན་འོ་དེ་ག་འདྲས་བཟོས་ཡོད་མེད་ར། ད་དེ་རིང་ངེད་ཀྱི་ད་དེ་བ་ཞིག་ལ་མཚམས་བཞག་ར། དེ། ད་ཐང་གི་གཉིས་ཀྱི་ཞོགས་ཀས་དེ་གང་ཅིག་བཟོས་ཡིན་ལ་ས། འོ་འདི་འདིར་དེ། བཟོས་ཚར། བཟོས་ཚར་ཨ་ནི། ད། ཀ་སི་ཊ་མར་ལེན་ག་ཡོད་ན། དེ་བཟོས་ཚར་རེད། ཨོཕ་ཤོལ་ཌར། ད་དེ། མདུན་ཡག་སྟོན། དེ་ཨོཕ་ཤོལ་ཌར་དེ་ར། ཤོལ་ཌར་དེ་ནི་བྱས་ཀཊ་ད། དེ། དེ་ནི་མོ་གི་འདི་ལར། ཨོཕ་ཤོལ་ཌར་བཟོ་རུ་བྱ་ས། ཉ་ལ་ཡིན་ར། གྱོན་ཆས་དེ་དག་དེ། གཅིག་པ་གཅིག་ཡིན་ར། དེ་བཟོས་རེད་ད། གཉིས་པ་དེ། ག་རེ་བཟོས་ལབ་ན། དེ་གཉིས་པ་དེ་བཟོས་རེད་ད། ངས་ཁྱོད་ཚོ་བསམ་སྲིད་རེད། བཟོས་བཞག་བཞག་བཞག་ཡིན་བསམ། ངས་ཚང་མ་བཀྲམ་མ་དེ། ད་དེ། ད་ང་ལས་ཀ་འགོ་བཙུགས་ཡིན། ཁྱེད་རང་ཚོ་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་ཚང་མ་གནང་རོགས་གནང་། རོགས་པ་གནང་རོགས་གནང་། ཨ་སེ་ཐུགས་རྗེ་གནང་། བའི།